མི་རབས་རྫོགས་འགྲོ་ཡ་ཟེར་ཁོ་ཆོས་ཉིད་རེད་པ་ད། བྱས་ཙང་མི་རྙིང་པ་རྫོགས་ཀྱི་རྫོགས་ཀྱི་ད་གསར་པ་ཚོས་ཡ་འཚར་ལོངས་བྱེད་ཀྱི་བྱེད་ཀྱི། ད་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་འདི། ངས་ཧ་ལམ་སྤོབས་པ་བྱས་བྱས་ཅིག་བཤད་བསྡད་ཀྱི་ཡོད། ཧ་ལམ་པའི་འཛམ་བུ་གླིང་གི་སྤྱི་ནོར་རེད་ད་ཟེར་ངས་བཤད་ཀྱི་ཡོད། ཕལ་ཆེར་ལབ་ཐུབ་ཡ་རེད་ཤག་ད་ངས་ད་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ཅིག་དངོས་གནས་དྲང་གནས་ཀྱི་ཚན་རིག་པ། ད་ག་ནང་བཞིན་གྱི་ཅིག་ག་སོགས་རེད་བོད་ཀྱི་ཐེང་ཀ་ཅིག་དེ་འདྲའི་གི་ད་ལས་རིགས་འདྲ་མི་འདྲ་མི་འདྲ་ནང་གི་ཅིག་སི་པེ་ཤ་ལི་སི་ཊི་དེ་འདྲ་མང་པོ་ཞེ་པོ་ཅིག་ཐུག་ཡོད། ད་དེ་ཚོའི་གྲས་མང་པོ་ཅིག་གིས་ཅིག་གཞི་ནས་ད་ང་ཚོ་དཀའ་ངལ་མང་པོ་ཅིག་བསམ་བློ་གཏོང་སྟངས་ཐོག་ནས་འགྲིག་གི་མེད་བསྡད་པ་ཅིག་ད་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། དེ་འདྲའི་ཅིག་གི་མཚམས་ལ་ཡ་ད་ཅིག་བསམ་བློའི་དཀའ་ངལ་སེལ་ཡག་ག་སླེབས་ཡོང་དུས། ཚན་རིག་དངོས་པོ་ཡར་རྒྱས་ཀྱི་ཚན་རིག་གཅིག་པོ་གི་ཐོག་ནས་ཨེ་ནི་ཁབ་བརྒྱབ་ནས་སེམས་ཀྱི་དཀའ་ངལ་སེལ་ཡག་གཤག་བཅོས་བྱས་ནས་སེམས་ཀྱི་དཀའ་ངལ་སེལ་ཡག་རྒྱུ་དངོས་པོའི་འགྲོ་སོང་བཏང་ནས་སེམས་ཀྱི་དཀའ་ངལ་སེལ་ཡག་མེད་བསྡད་པ་ཅིག་ད་གསལ་པོ་ཆགས་ཡོང་དུས་ཙང་ནས་སེམས་ཀྱི་དཀའ་ངལ་སེལ་ཡག་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་དཀའ་ངལ་སེལ་དགོས་ཡག་ཅིག་ད་གཞི་ནས་གཙོ་ཆེ་ཤོས་ཚན་རིག་པའི་ནང་ནས་དེ་བཤད་བསྡད་ཀྱི་འདུག་སེམས་ཀྱི་དཀའ་ངལ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ད་སེལ་ཐབས་ཅིག་གི་དོ་སྣང་ཅིག་སླེབས་འབད་རྩོལ་བྱས་ཡོང་དུས་ཙང་ནས་སྔོན་ལ་སེམས་ཀྱི་རྣམ་གཞག་ཤེས་དགོས་རེད་པ། སེམས་ཀྱི་ནང་གི་དཀའ་ངལ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེལ་དགོས་ཡ་ཆགས་ཡོང་དུས། སེལ་བྱའི་དཀའ་ངལ་དེ་སེམས་ཀྱི་ནང་ལ་ཡོང་གི་ཡོད་རེད། སེལ་བྱེད་ཀྱི་ཐབས་དེ་སེམས་ཀྱི་ནང་ནས་ཡོང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། Science of Mind། སེམས་ཀྱི་རྣམ་གཞག་དེ་ཡག་པོ་ཞིག་མ་ཤེས་ན་དེ་ཡོང་ཡ་མི་འདུག་བ། ད་འདི་སྤྱིར་རྒྱ་གར་ནང་ལ་ལོ་སྟོང་ཕྲག་གི་རིང་ལ་ཡ་སེམས་ཀྱི་སྐོར་ལ་ད་གང་ལྟར་རྒྱ་གར་གྱི་ཆོས་བརྒྱུད་སམ་ཞི་གནས་དང་ག་ད་ཤ་མ་ཐ་བི་པ་ས་ན། ཞི་གནས་དང་ལྷག་མཐོང་གི་ཉམས་ལེན་ཡོད་སའི་ཆོས་བརྒྱུད་ནང་ལ་སེམས་ཀྱི་སྐོར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་ཡ་སྐད་ཆ་མེད་མཁན་གྱི་ཆོས་ལུགས་ནང་ལོགས་ལ་སེམས་ཀྱི་འགྲེལ་བཤད་གང་ཡང་མི་འདུག་ག་དད་པ་རྐྱང་རྐྱང་ཞིག་འགྲོ་ཡ་ཞིག་མ་གཏོགས། ས་དེ་འདྲ་ཡིན་དུས་ཙང་ནས་སྤྱིར་རྒྱ་གར་གྱི་ད་གནའ་རབས་ཀྱི་རིག་གཞུང་ནང་ལ་སེམས་ཀྱི་སྐོར་གྱི་འགྲེལ་བཤད་ཏོག་ཙམ་མང་ཡོད་རེད། ལྷག་པར་དུ་ཡ་ཨ་ནི་སངས་རྒྱས་པའི་ཆོས་ཟེར་ཡ་དེ། སྨོན་ལམ་བརྒྱབ་ནས་དཀའ་ངལ་སེལ་གྱི་མ་རེད། དཀའ་ངལ་སེལ་ཡ་དེ་སེམས་ལ་བཟོ་བཅོས་བརྒྱབ་ནས་དཀའ་ངལ་སེལ་དགོས་རེད་ཟེར་གསུང་གི་ཡོད་པ་ཡིན་དུས་ཙང་ནས་བཟོ་བཅོས་རྒྱག་སའི་སེམས་ཀྱི་སྐོར་གྱི་འགྲེལ་བཤད་དེ་ནང་པའི་གཞུང་ནང་ལོགས་ལ་ཞེ་པོ་ཅིག་རྒྱས་པོ་འདུག་བ། ས་དེ་འདྲ་ཡིན་དུས་ད་རེས་ཀྱི་ཚན་རིག་པ་ཚོས་ད་སྤྱིར་ནང་ཆོས་འདིའི་ནང་ཚན་ནས་བོད་ཀྱི་ནང་ཆོས་ཀྱི་ནང་ནས་སེམས་ཀྱི་སྐོར་ལ་ཡང་འགྲེལ་བཤད་ཡོད་བསྡད་པ། སེམས་ལ་ག་འདྲ་ཌིལ་བྱེད་དགོས་ཀྱི་ཡོད་པ་དེ་འགྲེལ་བཤད་ཕུལ་མཁན་ད་མང་པོ་ཡོད་པ་ཡིན་དུས་ཙང་ནས་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་དུས་རབས་21པ་སེམས་ཀྱི་དཀའ་ངལ་འཕྲད་བསྡད་པའི་དུས་རབས་འདིའི་ནང་ལོགས་ལ་དེའི་དཀའ་ངལ་སེལ་ཡག་གི་ལམ་སྟོན་བྱེད་ཡག་ཡག་ཤོས་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་བཤད་བཞག་པའི་སེམས་ཀྱི་འགྲོ་སྟངས་དེ་ཡིན་དེ་ཕན་ཐོགས་ཞེ་པོ་ཅིག་རེད་པ་རེད་ཤག་ས་དེ་ཡང་ངས་ནང་པའི་ཆོས་རེད་ཟེར་བཤད་ཀྱི་མེད། ནང་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་བསྡད་པ་འདིའི་ནང་ནས། ཚན་རིག་སྐོར་བཤད་བཞག་པ་ཅིག་གཞི་དངོས་པོའི་གནས་ཚུལ་བཤད་བཞག་པ་འདི་འདི་ཚན་རིག་ཆགས་བསྡད་ཡོད་རེད། དངོས་ཁམས་རིག་པ། སེམས་ཁམས་རིག་པ། འདི་གི་འདི་ཚན་རིག་རེད། བཤད་ས་ནང་པའི་གཞུང་ནས་བཤད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁོ་བརྗོད་གཞི་འདི་ཆོས་སྐད་ཆ་མ་རེད་པ། ནང་པའི་གཞུང་ནང་འདི་ཡོང་དགོས་ཡ་འདི། ནང་པའི་ཆོས་ཀྱི་འགྲོ་སྟངས་འདི་གཞི་དངོས་པོའི་གནས་ཚུལ་ག་རེ་ཡོད་པ་འདིའི་ཐོག་ནས་ཨ་ནི་བསམ་བློ་བསྒྱུར་བཅོས་གཏོང་སྟངས་ཅིག་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞི་དངོས་པོའི་གནས་ཚུལ་འདི་ཤེས་དགོས་རེད་པ། ཁོ་སའེ་ནི་སི་རེད་འདུག་པ། རེད་པ། ད་དེ་ནས་གཞི་དངོས་པོའི་གནས་ཚུལ་འདི་གཞི་ལ་བཞག་པའི་ཐོག་ནས་དེའི་དངོས་ཡོད་གནས་ཚུལ་ཕྱོགས་བསྡོམས་བརྒྱབ་བཞག་པ་འདི་ད་ནང་པའི་ལྟ་གྲུབ། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ། ད་ག་ནང་བཞིན་གྱི་ཨ་ནི། ལྟོས་གྲུབ་རེད། རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར། ད་དེ་རིང་གི་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ལྟོས་ནས་གྲུབ་པ་རེད། རང་རྐྱ་བ། རྟག་བརྟན་མཁྲེགས་གཟུགས་ཤིག་ཡོད་མ་རེད་ཟེར་ནས་ད་གསུངས་བཞག་དེ། ཚན་རིག་པ་ཚོའི་བསམ་བློའི་ནང་ད་དེ་ཞེ་པོ་ཅིག་ནམ་སང་གོ་བ་ལེན་ཡོང་འདུག་དགའ་པོ་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ཙ་ནས། ནང་པའི་ཆོས་དེ་ནང་པའི་དོན་དག་ལ་རེད་མ་གཏོགས། ཆོས་ལུགས་གཞན་དག་ལ་དགོས་ཡ་ཡོད་མ་རེད། ས་ངས་ད་ངོ་ཤེས་པའི་ད་ཡེ་ཤུ་དང་ཁ་ཆེ་དེ་འདྲ་མང་པོ་བཞག་ཡོད། དངོས་གནས་གྲོགས་པོ་རེད། བྱས་ཙང་ཡེ་ཤུ་དེ་འདྲའི་ཅིག་ནང་པའི་གཞུང་ནས་གསུངས་བཞག་པའི་ཅིག་བཟོད་པ་སྒོམ་ཡ། ཅིག་སྙིང་རྗེ་སྒོམ་སྟངས། ཅིག་ཞི་གནས་སེམས་རྩེ་གཅིག་པ་སྒོམ་སྟངས་དེ་ཚོའི་ཐོག་ལ་དོ་སྣང་བྱེད་མཁན་དེ་འདྲས་མང་པོ་ཡོད། ཁོ་ཚོ་གྲས། ནང་པའི་གཞུང་ནས་གསུངས་བཞག་པའི་ཅིག་སེམས་ཀྱི་བཟོ་བཅོས་རྒྱག་སྟངས་སྐོར་དེ་ཚོ་གྲས་དེ་ཁོ་ཚོས་ཉམས་ལེན་བྱེད་ཀྱི་ཡོད་རེད། ལག་ལེན་བཀལ་གྱི་ཡོད་རེད། དེ་འདྲའི་ནང་ནས་ཁ་ཤས་ཀྱིས་ཨ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡ་སྐོར་ལ་ཡ་དོ་སྣང་བྱས་ནས་དེ་འདྲའི་ང་སྐད་ཆ་དྲིས་མཁན་དེ་འདྲ་ཡོང་གི། ངས་སྟོང་ཉིད་ཟེར་ཡ་དེ་ཁྱོད་རང་ཚོ་ཇུས་གཏོགས་བྱས་ཡོད་མ་རེད། དེ་ནང་པའི་དམིགས་བསལ་ཞིག་ཆགས་བསྡད་ཡོད་རེད། དེ་ཁྱེད་རང་ཚོ་ཇུས་གཏོགས་མ་བྱེད་ཟེར་བཤད་བསྡད་ཀྱི་ཡོད། དེ་ཡང་ཡག་པོ་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་ལབ་པ་ཡིན་ན། ཨེ་ནི་འཇིག་རྟེན་བཀོད་པ་པོ། རྟག་པ་རང་བྱུང་གི་སྐྱེས་བུ། འགྱུར་བ་མེད་པ་དེ་འདྲའི་གི་ད་ལྟ་ཚུལ་སྐྱབས་བཅོལ་སའི་དཀོན་མཆོག་དེ་འདྲ་ཞིག་ལ་ངོས་འཛིན་བྱས་ཏེ་དེ་ཡང་ཡག་པོ་ཡོད་མ་རེད། བྱས་ན་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་ཇུས་གཏོགས་བྱས་ཡོད་མ་རེད། དེ་རྩད་གཅོད་མ་བྱེད་ཟེར་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་གང་ལྟར་ཡང་ནི་ནང་པའི་ཆོས་དེ་ནང་པ་རང་གིས་བྱས། དེ་འཛམ་བུ་གླིང་སྤྱི་ལ་ཁྱབ་ཡག་ཡོད་མ་རེད་ལ། ཁྱབ་ཡག་འབད་རྩོལ་བྱས་ནས་ལྐུགས་པ་རེད། ཡང་ཁོར་ཁྱོན་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ས་ནི་ཆོས་ལུགས་སོ་སོ་སོའི་ཆོས་ལུགས་དེ་བྱས། ད་ཡིན་ནའི། དཔེར་ན་ང་ཚོ་ནང་པ་གཅིག་གི་ངོས་ནས་ཆ་བཞག་ན་ཡེ་ཤུའི་ཆོས་པ་ཚོས་ཅིག་ཡེ་ཤུའི་ཆོས་པ། ལྷག་པར་ཅིག Christian monk, Christian nun དེ་ཚོའི་གྲས་ཀྱིས་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡ་ཧ་ལས་པ་ཞུ་གི་འདུག་བ། ཤེས་ཡོན་གྱི་ནང་ལ་གཅིག་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ནང་ལ་གཅིག་དེ་འདྲ་ཞིག་འདུག་བ། དེ་ང་ཚོ་ནང་པས་དེ་སློབ་སྦྱོང་བྱེད་དགོས་རེད་འདུག་བ། ང་ཚོ་ནང་པའི་རབ་བྱུང་ཕོ་མོ་ཚོས་ཡེ་ཤུའི་ཆོས་པ་ཚོས་སྤྱི་ཚོགས་ལ་ཞབས་འདེགས་ག་འདྲ་སྒྲུབ་འདུག་བ། དེ་ང་ཚོས་ཚུར་སློབ་སྦྱོང་བྱེད་དགོས་རེད་འདུག་བ། དེ་ནང་བཞིན་ནང་པའི་གཞུང་ནས་ཡང་ཡེ་ཤུའི་ཆོས་ཀྱིས་མཚོན་པའི་མི་མང་པོ་ཅིག་གིས་དེ་ག་ཡང་དེ་བཤད་མ་ཐག་པ་ནང་བཞིན་གྱི་ཅིག་སྒོམ་རྒྱག་ཡག་སྐོར་དང་ཅིག་སྙིང་རྗེ་སྒོམ་ཡག་དང་བྱམས་པ་སྒོམ་ཡག་དང་བཟོད་པ་སྒོམ་ཡག་སོགས་དེ་འདྲ་དེ་ཕར་ལེན་ཡག་ཡོང་གི་འདུག་བ། དེ་འདྲ་ནི་ཡོང་གི་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་སོ་སོ་སོའི་ཆོས་ལུགས་ད་ག་གང་ལ་ཕྱིན་བཞག་ན་ཡག་གི་འདུག་བ། ད་ཡིན་ནའི་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཀྱི་ཚན་རིག་སྐོར་དེ་འཛམ་གླིང་ཀུན་ལ་ཁྱབ་ཡག་ཅིག་རེད་ཤག་ད་ག་ནང་བཞིན་གྱི་ལྟ་གྲུབ་དེ་གི་holistic view ཡོང་ཡག་ལ་ཡ་རྟེན་འབྱུང་གི་ལྟ་བ་ཟེར་དེ་ཧ་ལས་པའི་འདྲ་བ་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་གི་འདི་གང་ལྟར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་ཅིག་ཡིན་དུས་ཙང་ནས་ངས་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་མཁན་ལབ་བསྡད་ཀྱི་ཡོད།